རོ། ད་རང་རེ་བོད་པ་ལྟར་ཟེར་ད། ད་བོད་པ་དེ་ཚོ་ག་རེ་བྱེད་ཀྱི་རེད། འོ་དེ། བོད་ནང་ལ་ནི་སྦྱིན་བདག་དང་བུ་སློབ་སོགས་ཀྱི་ངོ་དང་བསྟུན་ནས་ཟེར་ཞོར་དེ། རོ། སྦྱིན་བདག་དང་སོ་སོ་གི་སློབ་མ་ནི། ད་དེ་འདྲ་འདྲ་མི་འདྲ་དང་ངོ་དང་ངོ་སྲུང་བྱས་ནས་འགྲོ་ངོ་སྲུང་འདྲ་བོ་བྱས་བྱས། སྣང་བ་གང་དྲན་གྱི་གྲུབ་མཐའ་འཆའ་བ་སོགས་མི་བྱེད་དོ། ད་ང་རང་ཚོའི་འདི་ན་ལ་སྣང་བ་གང་དྲན་གྱི་གྲུབ་མཐའ་ཏོག་ཙམ་ཡོད་པའི་བཟོ་འདྲ་ཞིག་འདུག་བ་དེ། འདུག་ག་ད་དེ་ལ་བརྟེན་ནས་ཨ་ནི་ང་ཚོ་འདི་ཕྱི་ལོགས་ཀྱི་ད་མི་རྒྱ་གར་དང་ད་ལྟ་འདི་ང་ཚོ་པཱ་ལི་ཆོས་བརྒྱུད་འཛིན་མཁན་གྱི་གནས་བརྟན་སྡེ་པའི་ལུགས་ཀྱི་ཐའི་ལེན་གྱི་ནང་པ་དང་ཝེ་ཏི་ནམ་སི་དང་ད་ག་རེ་ཡོད་རེད་གི། ཤྲི་ལང་ཀ་ཡོད་རེད་བ། ཤྲི་ལང་ཀ་ལ་སོགས་པ་ཁོ་ཚོ་གི་བོད་པའི་ཆོས་དེ་བླ་མའི་ཆོས་རེད་ལབ། བླ་མའི་ཆོས། བླ་མ་ཡི་ཙམ་ལབ་རེད། བླ་མ་ཡི་ཙམ། འོ་དེ་དེ་རེད་ལབ་འོ་ད། བླ་མའི་ཆོས་ཟེར་ལབ་དུས་ཡག་ཅིག་ཁས་ལབ་དགོས་མ་རེད་ད། བླ་མ་རེད་ལ་ཆོས་ལུགས་རེད།